ད་རྒན་ལགས་ཀྱིས་འདི། རྒན་ལགས། ལ། རི་ཀོཌ་བྱེད་མི་འདུག་ང་རི་ཀོཌ་བྱེད། ང་རི་ཀོཌ་བྱེད། ད་བྱས་སོང་། For the very first time, Tashi is collecting vegetables from the gardens. He has collected the red tomatoes and fresh brinjals and green lady's finger. རོ། དེ་ཨིན་ཇི་རེད་ད། ཨོ་ཀེ། ཐ་འགྲེང་བུ་ཐེ་ང་ས་ཐེངས། ཐ་འགྲེང་བུ་ཐེ་ང་ས་ཐེངས། ང་ས་ཐེངས། ཐེ་ང་ས་ཐེངས། ད་ང་དང་། ད་ང་དང་། པ་ན་རོ་པོ་ར་པོར། པ་ན་རོ་པོ་ར་པོར། བ་ཀ་ར་བཏགས་བཀྲ། བ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ཤ་གི་གུ་ཤི་ས་ཤིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ར་འ་གི་གུ་རེ། ར་འ་གི་གུ་རེ། ན་ང་ནང་། ན་ང་ནང་། ན་ས་ནས། ན་ས་ནས། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ཚ་ལ་ཚལ། ཚ་ལ་ཚལ། འ་ཐ་ཞབས་ཀྱུ་འཐུ། འ་ཐ་ཞབས་ཀྱུ་འཐུ། འ་ཞབས་ཀྱུ་ཞ་གི་གུ་ཞི་ང་ཞིན། ཞ་གི་གུ་ཞི་ང་ཞིན། བའོ་ཞ་གི་གུ་བཞི་ན་བཞིན། བའོ་ཞ་གི་གུ་བཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ད་མ་ར་མར། ད་མ་ར་མར། མར། པ་ན་རོ་པོ། པ་ན་རོ་པོ། ད་ང་དང་། ད་ང་དང་། ད་ད་བཏགས་དྡ་ན་རོ་དྡོ། ད་ད་བཏགས་དྡ་ན་རོ་དྡོ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། མ། མ། ས་ན་རོ་སོ་ས་སོས། ས་ན་རོ་སོ་ས་སོས། པ། པ། ད། ད། ད་ཞབས་ཀྱུ་དུ་ང་དུང་། ད་ཞབས་ཀྱུ་དུ་ང་དུང་། མའོ་ཛ་ཞབས་ཀྱུ་མཛུ་བ་མཛུབ། མའོ་ཛ་ཞབས་ཀྱུ་མཛུ་ང་མཛུབ། ཚ་ལ་ཚལ། ཚ་ལ་ཚལ། ལ་ཇ་བཏགས་ལྗ་ང་ལྗང་། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། བའོ་ཅ་ས་བཅས། བའོ་ཅ་ས་བཅས། བ་ཏ་ཞབས་ཀྱུ་བཏུ་ས་བཏུས། བའོ་ཏ་ཞབས་ཀྱུ་བཏུ་ས་བཏུས། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཐ་འགྲེང་བུ་ཐེ་ང་ཐེངས། ཐ་འགྲེང་བུ་ཐེ་ང་ཐེངས། ད་ང་དང་། ད་ང་དང་། པ་ན་རོ་པོ་ར་པོར། པ་ན་རོ་པོ་ར་པོར། འོ་ཀ་ར་བཏགས་ཀྲ། འོ་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ཤ་གི་གུ་ཤི་ས་ཤིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ར་འ་གི་གུ་རི། ར་འ་གི་གུ་རི། ན་ང་ནང་། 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 ན་ས་ནས། ན་ས་ནས། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ། ཚ་ལ་ཚལ། ཚ་ལ་ཚལ། འའོ་ཐ་ཞབས་ཀྱུ་ཐུ། འའོ་ཐ་ཞབས་ཀྱུ་ཐུ། དེ་བ། བསྟན་འཛིན་ཆོས་ཉིད་དང་བསྟན་འཛིན། ཁ་རེ་བསྟན་འཛིན་ཟླ་ཟེར་གཉིས་འདི་ཀེ་མ་ར་ཊརན་ཨོན་རེད། ཊརན་ཨོཕ་རེད་ད། ག་རེ་བྱས་སོང་། ཝའི། ཨོ་ཀེ། བསྟན་འཛིན་དགེ་ལེགས། ཡི་གེ་བསླབ་དུས་ཁྱོད་རང་ཡག་པོ་ཉན་ཨ། ཧ་གོ་སོང་། When I'm teaching, don't do this stuff things, okay? If you need a time to drink, you say, "I need a time," okay? I will give you time. ཧ་གོ་སོང་། བསྟན་འཛིན་དགེ་ལེགས་ལོ། ཨོ་ཡ། ཨོ་ཡ། ནི། འའོ་ཐ་ཞབས་ཀྱུ་ཐུ། འའོ་ཐ་ཞབས་ཀྱུ་ཐུ། བའོ་ཞ་གི་གུ་ཞི་ན་བཞིན། བའོ་ཞ་གི་གུ་ཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། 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 ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ད་མ་ར་དམར། ད་མ་ར་དམར། པ་ན་རོ་པོ། པ་ན་རོ་པོ། ད་ང་དང་། ད་ང་དང་། ར་ད་བཏགས་རྡ་ན་རོ་རྡོ། ར་ད་བཏགས་རྡ་ན་རོ་རྡོ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། མ། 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 ས་ན་རོ་སོ་ས་སོས། ས་ན་རོ་སོ་ས་སོས། པ། པ། ད། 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 ད་ཞབས་ཀྱུ་དུ་ང་དུང་། ད་ཞབས་ཀྱུ་དུ་ང་དུང་། མ་ཛ་ཞབས་ཀྱུ་མཛུ་བ་མཛུབ། མ་ཛ་མ་ཛ་ཞབས་ཀྱུ་མཛུ་བ་མཛུབ། མ་ཛ་ཞབས་ཀྱུ་མཛུ་བ་མཛུབ། ཚ་ལ་ཚལ། ཚ་ལ་ཚལ། ལ་ཇ་བཏགས་ལྗ་ང་ལྗང་། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཝ་ཅ་ས་ཝཅེ། ཝ་ཅ་ས་ཝཅེ། ཝ་ཏ་ཞབས་ཀྱུ་ཏུ་ས་ཏུས། ཝ་ཏ་ཞབས་ཀྱུ་ཏུ་ས་ཏུས། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། Okay, read yourself for 5 minutes. Okay, if you don't understand, ask me directly. Okay. Read yourself for 5 minutes silently. Okay. ལགས་སོ། If you don't understand me or understand, ask me. Okay. ཨོ་ཡ་རྒན་ལགས། We have 5 minutes to practice. Then I will ask you. ཧ་གོ་སོང་། Someone need to mute. There's a lot of sound back. Cindy Dawson, can you mute 'cause the noise is here, you know. ང་བྱེད་ཀྱི་མེད། སུ་རེད། འདི་སྐད་ཆེན་པོ་ཞིག་སླེབས་འདུག་བསྟན་འཛིན་ནོར་བུ། Yeah, I think Tenzin Nordun need to mute. Yeah. Tenzin Nordun, can you mute for some few minutes? Okay. If you guys don't understand, ask me, okay? བསྟན་འཛིན་ཆོས་སྐྱིད་ག་བྱས། ཟླ་སྲས། བསྟན་འཛིན་ཟླ་སྲས། ཁྱོད་ཡི་གེ་ཀློག་གི་ཡོད་ཨ། ཨོ་ཡ། བསྟན་འཛིན་འབྲུག་བསྟན་འཛིན་འབྲུག Turn on your camera. Yeah, he turned off his camera, right? Her camera. Yintu's not here. Yintu got Yintu turn Yintu, turn on your camera. Oh. Okay, time up. ཡ་ད་ཡིན་ད། ད་ཤེས་སོང་། I guess. ཁྱོད་རང་ཤེས། ཤེས་སོང་། ཤེས་སོང་། མིའུ་ཊི་མ་བྱེད་ཨ། ད་མིའུ་ཊི་མ་བྱེད་ཨ། ཤེས་སོང་ཤེས་མ་སོང་། ཤེས་སོང་། ཤེས་སོང་། ཤེས་སོང་ན་ད་དེ་བསྟན་འཛིན་དགེ་ལེགས་དེ་ཅིག་ཀློག་བསྟན་འཛིན་དགེ་ལེགས་ཡིན་ད། ཐ་འགྲེང་བུ་ཐེ་མ་ཐེམ་ས། ཐ་འགྲེང་བུ་ཐེ་མ་ས་ཐེམ། ཨོ་ཁེ། དེ་ནི་མ་ང་ཚོ་འདི་ཅེ་ལེན་ཇི་ཡིན་ད། ཕར་སི་ཊི། གལ་སྲིད་གཅིག་གི་ཡི་གེ་གཅིག་ནོར་སོང་ན་དེ་གོ་སྐབས་ཤོར་ད། ཧ་གོ་སོང་། རེད། དཔེར་ན་ཐ་འགྲེང་བུ་ཐེ་ང་ཐེང་། ད་ང་དང་འགྲོ་ལ་ད་མ་དམ་འགྲོ་ལོ་ཟེར་ན་དེ་ནེག་སི་ཊི་དེ་ཀློག་ཡ་ད། ཕར་སི་ཊི་བསྟན་འཛིན་ཡིན་ཐུ་ཨེན་བསྟན་འཛིན་དགེ་ལེགས། བསྟན་འཛིན་རབ་འབྱམས་ཨེན་བསྟན་འཛིན་ཟླ་གསལ་ཨེན་བསྟན་འཛིན་ཟླ་གསལ་དང་བསྟན་འཛིན་ཆོས་སྐྱིད་ཨེན། མ་རེད། བསྟན་འཛིན་ཆོས་ཉིད། བསྟན་འཛིན་ཆོས་སྐྱིད་ཨེན་བསྟན་འཛིན་ནོར་སྒྲོན། ཧ་གོ་སོང་། ལགས་སོ། If གལ་སྲིད་གཅིག་གི་ནོར་འཁྲུལ་ཤོར་སོང་ན་དེ་ནེག་སི་ཊི་དེ་ལ་གོ་སྐབས་སྤྲད་ཡ་རེད། ཧ་གོ་སོང་། Yes. མགོ་ཚོས་སོང་། No. མགོ་ཚོས་སོང་། ཡ་ཡིན་ཐུ་ཡིན་ད། བསྟན་འཛིན་ཡིན་ཐུ། Okay, start. Start from བསྟན་འཛིན་ཡིན་ཐུ། བསྟན་འཛིན་ཆོས། You are muted. Yintu, unmute and you have to read. ཐ་འགྲེང་བུ་ཐེ་ཉ་ས་ཐེན། ཇ་ཉ་ཇན། པ་ན་རོ་པོ་ར་པོར། བ་ག་ར་ཏི་བར། ཞ་གི་གུ་ཞི་ས་ཞིས། ག་ཡི་གུ་ཇ་གི་གུ་ཇི་ས་ཇིས། ལ་ད་དུ་ལྡ། ཞ་གི་གུ་ཞུ་མ་ཞུམ། ར་འ་གི་གུ་རི། ན་ཉ་ཉན། ན་ས་ནས། ས་ཉ་བཏགས་སྙ་ན་རོ་སྙོ། ཆམ། ཚ་ལ་ཚལ། འ་ཐ་ཞ་གི་གུ་འཐུ། བ་ཞ་གི་གུ་ཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོ། ཀ་ར་བཏགས་ཁྲ་ན་རོ་ཁྲོ། མ་ཀ་ར་བཏགས་ཀ་ར་བཏགས་ཀྲ་ན་རོ་ཀྲོ་ར། བསྟན་འཛིན་ཇི་stop. ཀ་ར་བཏགས་ཀྲ་ན་རོ་ཀྲོ་རེད། ཀ་ར་བཏགས་ཀྲ། You said ཀ་ར་བཏགས་ཁྲ, right? So ཡང་བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ན་རོ་ཀྲོ། ང་རྗེས་ཀ་ཡ། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་གོ། ཨོ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ་ཀྲོམ། ཀ་ར་བཏགས་ཀྲ་གི་གུ་ཀྲི། དེ་ནས། ཏ་མ་ར། Wait. ཏ་མ་ར་ཏོ་ར། ཨོ། ནོར་སོང་། བསྟན་འཛིན་དགེ་ལེགས་ནོར་སོང་། བསྟན་འཛིན་དགེ་ལེགས། ད་མ་ར་མར། ཨོ་ཀེ། ད་རབ་འབྱམས། ད་མ་ར་མར། ཐོག་མར། ཐོག་མ་ར་མར། པ་ན་རོ་པོ། Hello? Hello? ཡ་ཡ། གོ་འདུག་པ་ན་རོ་པོ། ད་ང་དང་། ར་ད་བཏགས་རྡ་ན་རོ་རྡོ། ལ་ཞབས་ཀྱུ་ལུ། མ། ས་ན་རོ་སོ། ཕ། པ་པ། ས་ན་རོ་སོ་ས་སོས། སོས། ས་ན་རོ་སོ་ས་སོས། ཨ་ནི། པ། ད། ད་ཞབས་ཀྱུ་དུ་ང་དུང་། མ། ཟ་ཞབས་ཀྱུ་ཟུ་བ་ཟུབ། ཨ་ནི། ཚ་ལ་ཚལ། ལ་ཇ་བཏགས་ལྗ་ང་། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། བའོ་ཅ་ས་ཅ། བའོ་ཅ་ས་ཅ། You wrong. བའོ་ཅ་ས་ཅེ། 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 ཨོ་ཀེ། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་start. བའོ་ཅ་ས་ཅེ། བའོ་ཅ་ས་ཅེ། བའོ་ཏ་ཞབས་ཀྱུ་ཏུ་ས་ཏུ། ཡ་ན་རོ་ཡོ་ད་ཡོད། ཨོ་ཀེ། མགོ་ནས་མར་ཀློག་ད། ཐ་ནི་ཐེ་ང་ས་ཐེངས། ཨོ་ཀེ། ཐ་འགྲེང་བུ་ཐེ་ས་ཐེ། ཐ་ནི་ཐེ་ང་ས་ཐེངས། ཐེ། ཨོ་ཡ། ད་བསྟན་འཛིན་ད་ཡིན་ད། ད་བསྟན་འཛིན་ཆོས་ཉིད་ཡིན་ད། བསྟན་འཛིན་ཆོས་ཉིད། ཐ་ནི་ཐེ་ང་ས་ཐེངས། ག་ན། དེ་མགོ་ནས་མར། མགོ་ནས་མར། འདི་ནས་མར། ཐ་འགྲེང་བུ་ཐེ་ང་ས་ཐེངས། ཐ་འགྲེང་བུ་ཐེ་ང་ས། དེ་ནས། ད་ང་དང་། པ་ན་རོ་པོ་ར་པོར། བ་ཀ་ར་བཏགས་ཁྲ། བ་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ལ་ད་བཏགས་ལྡ་གི་གུ། ན་དགོངས་དག་ལ་ད་བཏགས་ལྡ་ཞབས་ཀྱུ་དུ་མ་དུམ། ར་ཨ། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། འདི་ཚིག་ལྟ། བསྟན་འཛིན་ཟླ་གསལ། ཨོ་ཀེ། ར་ཨ་གི་གུ་རི། རི། ར་ཨ་གི་གུ་རི་རི། ན་ང་ནང་། ན་ས་ནས། ས་ང་བཏགས་སྔ་ན་རོ་སྔོ། ཚ་ལ་ཚལ། ཐ་ཞབས་ཀྱུ་ཐུ། དེ་ནས་བ་ཞ་གི་ཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོས། ཨོ་ཀེ། བསྟན་འཛིན། ཨ་ནི། ཀ་ར་བཏགས་ཁྲ་ན་རོ་ཁྲོ། ཨོ། ཀ་ར་བཏགས་ཁྲ་ན་རོ་ཁྲོ་མ། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཨོ་ད་འོ་ཡི་གེ། ད་བསྟན་འཛིན་ཆོས་སྐྱིད་ཡིན་ད། ཀ་ར་བཏགས་ཀྲ་ན་རོ་ཀྲོ། བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད་དེ་ནི་མ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། It's kind of challenge. ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། དའོ་མ་ར་མར། པ་ ན་རོ་པོ། ད་ང་དང་། ར་ད་ད་ན་རོ་དོ། ལ་ཞབས་ཀྱུ་ལུ། མ། ས་ན་རོ་སོ། ས་ན་རོ་སོ། ས་སོས། པ། ད། ད་ཞབས་ཀྱུ་དུ་ང་དུང་། མའོ། ཛ་ཞབས་ཀྱུ་ཛུ་བ་མཛུབ། ཚ་ལ་ཚལ། ལ་ཇ་ད་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། བའོ། ཅ་ས་ཅེས། བའོ། ཏ་ཞབས་ཀྱུ་ཏུ་ས་ཏུས། ཡ་ན་རོ་ཡོ་ད་ཡོད། ཨོ་ཁེ། མགོ་ནས་མར་ཀློག། ཐ་འགྲེང་བུ་ཐེ་ང་ས་ཐེངས། ཐ་འགྲེང་བུ་ཐེ་ང་ཐེངས། ཨོའི། ཐ་འགྲེང་བུ་ཐེ་ང་ས་ཐེངས། ད་ང་དང་། པ་ན་རོ་པོ་ར་པོར། བའོ་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ལ་ད་ད་ཞབས་ཀྱུ་དུ་མ་དུམ། བསྟན་འཛིན་དགེ་ལེགས། Can you turn on your camera, please? ར་ཧ་ཞབས། Wait. ར་ཧ་གི་གུ་ཧི། ན་ང་ནང་། ན་ས་ནས། ས་ང་བཏགས་སྔ་ན་རོ་སྔོ། ཚ་ལ་ཚལ། ཧའོ། Wait. ཧའོ། ཐ་ཞབས་ཀྱུ་ཐུ། བའོ་ཤ་གི་གུ་ཤི་ན་ཤིན། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོས། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། Oh, good. Good job. Good job. ད་རེད་སོང་། ད་བསྟན་འཛིན་ནོར་སྒྲོན་ཀློག་འདི་ནས་མར། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། དའོ་མ་ར་མར། པ་ན་རོ་པོ། ད་ང་དང་། ར་ད་ད་ད་ན་རོ་དོ། ལ་ཞབས་ཀྱུ་ལུ། མ། ས་ན་རོ་སོ་ད་སོད། ས་ན་རོ་སོ་ས་སོས། པ། ད། ད་ཞབས་ཀྱུ་དུ་ང་དུང་། མའོ། བསྟན་འཛིན་ར་དེ་ལྟ་ལོ། མ། ཛ་ཞབས་ཀྱུ་ཛུ་བ་མཛུབ། ཚ་ལ་ཚལ། ལ་ཇ་ད་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། བའོ་ཅ་ས་ཅེས། བའོ་ཏ་ཞབས་ཀྱུ་ཏུ་ས་ཏུས། ཡ་ན་རོ་ཡོ་ད་ཡོད། དེ་ནས་ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ་ང་ས་ཐེངས། ད་ང་དང་། པ་ན་རོ་པོ་ར་པོར། བ་ག་ར་བཏགས་གྲ། བ་ག་ར་བཏགས་གྲ། ནོས་ནོས། ཨོ་ཁེ། བ་ཀ་ར་བཏགས་ཀྲ། ཨོ་ཁེ། Start from ད་འོང་མགོ་ནས་ཡིན་ད། ང་ཚོ་མགོ་ནས་ཡིན་ད། ད་བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་ཉིད་ཡིན་ད། བསྟན་འཛིན་ཆོས་ཉིད་ཡ། བསྟན་འཛིན་ཆོས་ཉིད། བ་ཀ་ར་བཏགས་ཀྲ། བསྟན་འཛིན་ཆོས་ཉིད་འགྲོ་ཚར་ཤག་བསྟན་འཛིན་ཡིན་འགྲོ་ཡིན་ད། བསྟན་འཛིན་ཡིན་འགྲོ་ཡིན་ད། བ་ཀ་ར་བཏགས་ཀྲ། རྒན་ལགས། ཨོ་ཡ། བ་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ལ་ད་ད་ད་ཞབས་ཀྱུ་དུ་མ་དུམ། ར་འ་གི་རི། ན་ཉ་ཉོན། ན་ས་ནས། ས་ཉ་བཏགས་སྙ་ན་རོ་སྙོ། ཆ་ལ་ཆ། No, ཚ་ལ་ཚལ། ཐ་ཞབས་ཀྱུ་ཐུ། བ་ཤ་གི་གུ་ཤི་ན་ཤིན། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོས། ཀ་ར་བཏགས་ཀྲ་ན་རོ་ཀྲོར། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ད་མ་ར་མར། པ་ན་རོ་པོ། ད་ང་དང་། ར་ད་དུ་ཏ་ན་རོ་དོ། ལ་ཞབས་ཀྱུ་ལུ། མ། ས་ན་རོ་སོ་ས་སོ། པ། ད་ད་ཞབས་ཀྱུ་དུ་ན་དུན། མ་ཟ་ཞབས་ཀྱུ་ཟུ་བ་ཟུབ། ཐ་ལ་ཐལ། ཨ་ཅ་ཏ་ཅ་ཉ་ཅན། ཁ་ཞབས་ཀྱུ་ཁུ། པ་ཅ་ས་པཅེ། པ་ཏ་ཞབས་ཀྱུ་ཏུ་ས་ཏུ། ཡ་ན་རོ་ཡོ་ད་ཡོད། ད་འདི་ནས་མར་ཀློག་ཐ་འགྲེང་བུ་ཐེ་ང་ས་ཐེངས། ཐ་འགྲེང་བུ་ཐེ་ང་ས་ཐེངས། ཏ་ཉ་ཏན། པ་ན་རོ་པོ་ར་པོར། པ་ཀ་ར་ཏ་ཏར། ཤ་ཀྱུ་ཤི་ས་ཤིས། ཀ་ཡ་ཏ་ཅ་ཀྱུ། Mission complete. Mission complete. Thank you. ཡ་བསྟན་འཛིན་རབ་འབྱམས་ཡིན་ད། བསྟན་འཛིན་རབ་འབྱམས། ཐ་འགྲེང་བུ་ཐེ་ང་། ཐ་འགྲེང་བུ་ཐེ་ང་ས་ཐེངས། དེ་ནས་མ་དེ་ནས་མ་དེ་ནས་མ་དེ་ནས་མ། ཨོ། ག་བ་ལ། བའོ་ཀ་ར་ཏ་བཀྲ། བའོ་ཀ་ར་ཏ་བཀྲ། ཤ་གི་གུ་ཤི་ས་ཤིས། ཀ་ཡ་ཏ་ཅ་གི་གུ་ཅི་ས་ཅིས། ལ་ད་ད་ད་ཞབས་ཀྱུ་དུ་མ་དུམ། ལ་ལ་ཧ་ད་ལྷ་ནོ། ལ་ར་ར་ར། ར་ང་ཏ་ང་གི་གུ་ངི། ར་ང་ཏ་ང་གི་གུ་རི། ར་ང་ཏ་ང་ར་ང་ཏ་ང་གི་གུ་རི། ར་ང་ཏ་ང་གི་མི་འདུག་ཨ་ནི། ར་ཧ་ད་ར་ཧ་ད་ཧ་གི་གུ་ཧི། བསྟན་འཛིན་རབ་འབྱམས་འདིར་ད་འདི་འདི་ར། Okay. བསྟན་འཛིན་ཟླ་གསལ་ཡིན་ད། ད་བསྟན་འཛིན་ཟླ་གསལ་start from this. བསྟན་འཛིན་ཟླ་གསལ་ཡང་ར། ཟླ་གསལ། Unmute བྱེད་ད་ཁྱོད་རང་། Unmute བྱེད་ད་ཁྱོད་རང་། ཡང་། ར་ཧ་ད་ཧ་གི་གུ་ཧི། ར་ཧ་ད་ཧ་གི་གུ་མ་རེད་འདི། ར་ཧ་ད་ཧ་གི་གུ་ཧི། ཨའི་མ་ཁོང་ཚོ་ཀློག་དུས་སྐབས་སུ་ཡག་པོ་ཉན་དགོས་རེད། མི་མང་པོ་ཀློག་གི་འདུག་ཨ་ནི། ར་ག་རེ་ར་ཨ་གི་གུ། རི། ར་ཨ་གི་གུ་རི། ཨ་ནི། ན་ང་ནང་། ཨ་ནི། ན་ས་ནས། ས་ང་ཏ་སྔ་ན་རོ་སྔོ། ཙ་ལ་ཙལ། ཙ་ལ་ཙལ་མ་རེད། ཚ་ལ་ཚལ། ཚ་ལ་ཚལ། ཨ་ནི། བའོ་ཐ་ཞབས་ཀྱུ་ཐུ། ཨ་ནི། བའོ་ཞ་གི་གུ་ཞི་ན་བཞིན། ཞ་གི་གུ་ཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོ། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ད་མ་ནོ་དའོ་མ་ར་མར། པ་ན་རོ་པོ། དའོ་དའོ་ང་། ར་ར་ད་བཏགས་རྡ་ན་རོ། ར་ར་ད་བཏགས་རྡ་ན་རོ་རྡོ། ར་ད་བཏགས་རྡ་ན་རོ་རྡོ། ཨོ་ཁེ། བསྟན་འཛིན་ཆོས་ཉིད། ཨོ་ཡ་རྒན་ལགས། ག་ནས་ག་ནས་ཀློག་དགོས་རེད། རེད་ནི་ནི། ར་ད་བཏགས་རྡ་ན་རོ་རྡོ། ལ་ཞབས་ཀྱུ་ལུ། མ། ས་ན་རོ། ས་ན་རོ། སོ་ས་སོས། པ། ད། ད་ཞབས་ཀྱུ་དུ་ང་དུང་། མ་ཛ་ཞབས་ཀྱུ་ཛུ། པ་མཛུབ། ཚ་ལ་ཚལ། ལ་ཅ་ཏོ་ཅ་ང་ཅང་། ཁ་ཞབས་ཀྱུ་ཁུ། པ་ཅ། པ་ཅ། པ་ཅ་ས་ཏོ། སྐར་མ་གཅིག་ཀྱང་ཡིན་ད། པ་ཅ་ས་ཅེ། པ་ཏ་ཞབས་ཀྱུ་ཏུ་ས་ཏུ། ཡ་ན་རོ་ཡོ་ད་ཡོད། Good. བསྟན་འཛིན་ཆོས་སྐྱིད་གཉིས། Good. ཡ། ད་བསྟན་འཛིན་ཆོས་སྐྱིད་mission complete བྱས་སོང་། ད་བསྟན་འཛིན་ནོར་སྒྲོན་ཡིན་ད། བསྟན་འཛིན་ནོར་སྒྲོན་ཐ་ན་བུ་ཐེ་ང་ས་ཐེང་། ཐ་ཆེན་པོ། ག་ས་ལོག་རེད། མགོ་ནས་མིན་འདི་ནས་ཐ་ན་བུ་ཐེ་ང་ས་ཐེང་། ཐ་ཆེན་པོ། Sorry. ཐེ་ང་ས་ཐེང་། ད་ང་དང་། པ་ན་པ་ར་པོར། པ་ཀ་ར་བཏགས་པྱ། ཤ་གི་གུ་ཤི་ས་ཤིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ལ་ད་ད་ཞབས་ཀྱུ་ལྡུ་མ་ལྡུམ། ར་འ་གི་གུ་འི། ན་ང་ནང་། ས་ང་བཏགས་སྔ་ན་རོ་སྔོ། ཚ་ལ་ཚལ། འ་ཐ་ཞབས་ཀྱུ་ཐོ། བའོ་ཞ་གི་གུ་ཤི་ན་ཤིན། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོད། ཀ་ར་བཏགས་ཀྱ་ན་རོ་ཀྱོ་མ་ཀྱོམ། ཨོ། ཏེས་ཏེ། ཡ། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ད་འོ་མ་ར་མར། པ་ན་རོ་པོ། ད་ང་དང་། ར་ད་བཏགས་རྡ་ན་རོ་རྡོ། ལ་ཞབས་ཀྱུ་ལོ། མ། ས་ན་རོ་སོ་ད། ས་ན་རོ་སོ་ས་སོད། པ། ད། ད་ཞབས་ཀྱུ་དུ་ང་དུང་། མའོ་ཛ་ཞབས་ཀྱུ་མཛོ་བ་མཛོབ། ཚ་ལ་ཚལ། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁོ། བའོ་ཅ་ས་ཅེས། བའོ་ཏ་ཞབས་ཀྱུ་ཏོ་ས་ཏོས། ཡ་ན་རོ་ཡོ་ད་ཡོད། Yeah, you complete. Okay. ད་འདི་སུ་ལ། ད་བསྟན་འཛིན་དགེ་ལེགས་ཡིན་ན། བསྟན་འཛིན་དགེ་ལེགས་མགོ་ནས་མར་ཀློག་ཐ་ན་བུ་ཐེ་ང་ས་ཐེང་། ཐ་ཆེན་པོ་ཐེ་མ་ས་ཐེམ། ཏ་མ་ཏམ། ཏ་མ་ཏམ། ཏ་ང་ཏང་། Where's མ? There's no མ at all. ཏ་ང་མ་ཏང་། མི་འདུག་ཏ་ང་ཏང་། པ་ན་རོ་པོ་ར་པོར། པ་ཀ་ར་པོ་པྲ། ཤ་གི་གུ་ཤི་ས་ཤིས། ལ། དེ་ནས། ཤ་གི་གུ་ཤི་ས་ཤིས། དེ་ནས་ལ་ར་ར། ཀ་བ་ཏོ་བ་གི་གུ། Wait. ཀ་བ་ཏོ་ཇ་གི་གུ་ཇི་ས་ཇིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ནས། ལ་ཏ་བཏགས་ལྟ་ཞབས་ཀྱུ་ལྟུ་མ་ལྟུམ། ར་ཧ་གི་གུ་རྷི། ར་ཧ་གི་གུ་རྷི། ན་མ་ན་མ་ན་ནམ། མ། ན་མ། ན་ང་། མ་མི་འདུག་ཟེར་ར་འདི་ང་ར། བསྟན་འཛིན་དགེ་ལེགས། ན་ང་ན་ང་ར་ངར། ན་ང་ནང་། ཨོ་ཀེ། ད་བསྟན་འཛིན་རབ་འབྱམས་མི་འདུག་བསྟན་འཛིན་རབ་འབྱམས་ན་ང་ནང་། ན་ང་ནང་། ན་ས་ནས། ས་ང་བཏགས་སྔ་ན་རོ་སྔོ། ཚ་ལ་ཚལ། ཧ་ཐ་ཞབས་ཀྱུ་ཐུ། བའོ་ཤ་གི་གུ་ཤི་ང་ཤིང་། ཡ་ན་རོ་ཡོ་ད་ཡོད། ཁ་ན་རོ་ཁོ་ས་ཁོས། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ད་འོ་མ་ར་མར། པ་ན་རོ་པོ། ད་ང་དང་། ར་ད་བཏགས་རྡ་ན་རོ་རྡོ། ལ་ཞབས་ཀྱུ་ལུ། མ། ས་ན་རོ་སོ་ད་སོས། ས་ན་རོ་སོ་ས། བསྟན་འཛིན་རབ་འབྱམས་ས་ན་རོ་སོ་ས། ས་ན་རོ་སོ་ས། སོས། སོས། ས་ན་རོ་སོ་ས་སོས། པ། ད། ད་ཞབས་ཀྱུ་དུ་ང་དུང་། མ། ཛ་ཞབས་ཀྱུ་ཛུ་བ་ཛུབ། ཚ་ལ་ཚལ། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། བའོ་ཅ་ས་ཅོས། བའོ་ཏ་ཞབས་ཀྱུ་ཏུ། ཡ་ན་རོ་ཡོ་ད་ཡོད། ཨོ་ཀེ། བསྟན་འཛིན་རབ་འབྱམས་འདི་ལུགས་འདུག་འདི། ར་ཨ་ཀུ། ལ། དེ་འདི་ལུགས་འདུག་འདི། ར་ཨ་ཀུ། ར་ཧ་གི་གུ་ཧི། Good. You complete. Okay, that's it. That's it. མགོ་ནས་མར་ཀློག་ཐ་ན་མ་ཐེ་ང་ས་ཐེངས། ཐ་འགྲེང་བུ་ཐེ་ན་ང་ས་ཐེངས། ད་ང་དང་། པ་ན་རོ་པར། པ་ན་རོ་པ། པ་ར་པ་ར་པ་ར་པར། པ་ན་རོ་པོ་ར་པོར་མ་རེད། ཨོ། པོ་ར་པོར། ཨ་ནི། བའོ་ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ཀ་ཡ་བཏགས་ཀྱ། གི་གུ་ཀི་ས་ཀྱིས། ལ་ད་བཏགས་ལྡ་ཞབས་ཀྱུ་དུ་མ་དུམ། ར་ར་ད་གི་གུ་ཡི། ར་ཧ་གི་གུ་རི། ར་ཧ་གི་གུ་རི། ར་ཧ་གི་གུ་ཧི། ན་ང་ནང་། ན་ས་ན་ས་ན། ན་ས་ན་ས་ན། Who is going to correct this? ག་རེ། ན་ས་ག་རེ། ལབ་དང་ལབ་དང་། ས་ནས། འཇམ་ལབ་དང་། ན་ས་ནས། ཨ་ནི། ན་ས་ནས། ས་ང་བཏགས་སྔ་ན་རོ་སྔོ་སྔོན། ཙ་ལ་བཏགས་ཙ་ལ་བཏགས་ཙ། ཙ་ལ་བཏགས། ཙ་ལ་བཏགས་ཙ། ཚ་ལ་ཚལ། ཚ་ལ་ཚ། ཨ་ནི། ཚ་ལ་ཚལ། ཧ་ཧ་ད་ཞབས། ཧ་ད་ཞབས་ཀྱུ་དུ། འའོ་ད་ཞབས་ད་ག་བ་འདུག་འོ་ད་ཞབས་ཀྱུ་དུ། འོ་ཐ་མ་རེད། ཐ། ཐ། བའོ། ཞ་གི་གུ་ཞི་ན་ཞིན། ང་ན་རོ་ངོ་ད་ངོས། ང་ན་རོ་ངོ་ད་ངོས་མི་འདུག་རྫུན་མ་ཞིག་ཡ་ན་རོ་ཡོ་ད་ཡོད། ཡ། ཀ་ན་རོ་ཀོ་ས་ཀོས། མ་རེད། ཁ་ན་རོ་ཁོ་ས་ཁོས། ས་ཁོས། That's it. Relax and read, okay? ཡ་འདི་བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས་ read. ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ལ་ཞབས་ཀྱུ་ཀྲུ། Good. ར་མ་ར་མར། པ་ན་རོ་པོ། ཏ་ང་ཏ་ང་ཏང་། ཏ་ང་ཏང་། ར་ཏ་བཏགས་རྟ་ན་རོ་རྟོ། Good, good, good. ས་ན་རོ་སོ་ས་སོས། ཡ། བསྟན་འཛིན་ཆོས་ཉིད། Where are you? བསྟན་འཛིན་ཆོས་ཉིད། Okay, you are there, right? ཡ། ཨ་ནི་ད་དགེ་ལེགས་ལོ། ག་རེ་ལ་ཏ་ཕ་ཨོ་ཡ་ཕ། ཕ། ཐ་ཞབས་ཀྱུ་ཐུ་ང་འཐུང་། Good, good, good job. མ་ཛ་མ་ཛ་ཞབས་ཀྱུ་ཛུ་བ་མཛུབ། ཡ། ཚ་ལ་ཚ་ལ་པ་ཚ་ཚ་ལ་ཚ་ཚལ། ནེ་ཚ་ལ་ཚ་ལ་ལ་ཏུ་ཚ། ཚ་ལ་ཚལ། ཚ་ལ་ཚལ། ལ་ཇ་ཏོ་ཇ་ང་ལྗང་། ཀ་ཞབས་ཀྱུ་ཀྱུ། ཝེ། ཁ་ཞབས་ཀྱུ་ཁྱུ། ལ་ཇ་ཏོ་ཇ། ཞབས་ཀྱུ་ཀུ། ལ་ཇ་ཏོ་ཇ་ང་ལྗང་། ར་ཇ་ཏོ་ཇ། ཝེ། ར་ཇ་ཏོ་ཇ། ལ་ལ་ལ། ལ་ཇ་ཏོ་ཇ། ནོ་ང་ལ་ཀ་ཞབས་ཀྱུ་ཀུ། དཔེར་ན་ལོ་ཤོ། ཨོ་ཀེ་ཨོ་ཀེ། ཁ་ཞབས་ཀྱུ་ཁུ། ཨ་ནི། བ་ཇ་ས་བ་ཇ་ས་བརྗེད། པ་པ་ཏ་ཞབས་ཀྱུ་ཏུ་ས་བཏུས། ཡ་ན་རོ་ཡོ་ད་ཡོད། ཨོ་ཀེ། Good. འོ་ཡ། འདི་བསྟན་འཛིན་ཟླ་ཟེར་ཨ་བེལ། ཁྱོད་རང་ལ་སང་ཉིན་རྗེས་ལ་ངའི་མགོ་ནས་སྐད་ཆ་དྲིས་ད་གོ་སེ། ལགས། ག་དུས་ལ། སང་ཉིན་སང་ཉིན་ཀི་ལ་སི་སང་ཉིན་འདི་ནེག་སི་ང་ཚོ་ཝི་ཀེན་ལ་འཛིན་གྲྭ་ཚོགས་རེད་བ། མ་གོ། ཨ་ཡ། དེ་ནས་ང་ཚོ་དེ་ད་དུས་ཚོད་རྫོགས་སོང་། ཨ་ནི་ཚང་མ་བའི། བའི། བའི་རྒན་ལགས། བའི། འཛིན་གྲྭ་ནང་ལ་གཉིད་ཡག་པོ་ཅིག་ཁུག་ཤོག།